ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་སྤྱི་ཟླ་8པའི་གི་ཚེས་15། བོད་རང་བཙན་ཐོབ་པའི་དེ་ཁ་ནས་ཤོར་འགྲོ་གི་འདུག་རང་བཙན་དེ་མིག་ལ་མཐོང་བསྡད་ཀྱི་ཡོད་ར། རྒྱ་གར་རང་བཙན་ཐོབ་པའི་གི་ཉིན་མོ་དེ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དེ་དང་མཉམ་དུ་ཨ་ནི་ང་རང་ཚོའི་གི་བོད་རང་བཙན་ཐོབ་པའི་ཉིན་མོ་དེ་ཨ་ནི་གང་མགྱོགས་མགྱོགས་ཡོང་བ་ཤོག་ལབ་ན་ནི་དེ་དང་མཉམ་དུ་འབད་བརྩོན་གནང་རོགས་གནང་ཞུ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རིང་སྤྱི་ཟླ་8པའི་གི་ཚེས་15། རྒྱ་གར་རང་བཙན་ཐོབ་པའི་གི་ཉིན་མོ། ཉི་མ་སྐྱིད་པོ་ཅིག་ཆགས་བསྡད་ཡོད་རེད། འདི་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་དང་མཉམ་དུ་ད་རིང་གི་ཉིན་མོ་འདི་ང་རང་ཚོ་ལ་དྲན་གསོ་འདྲ་བོ་ཆགས་ཀྱི་ཡོད་རེད་ད། ནུས་ཤུགས་ཐོལ་པ་སྤྲད་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཡིན་ཟེར་བ་ཡིན་ན། འཛམ་གླིང་རྒྱལ་ཡོངས་ལ་བོད་པ་ཚང་མ་ལོ་རྒྱ་གར་རང་བཙན་གྱི་ཉིན་མོ་རེད་ལབ་ནས་ཨ་ནི་དགའ་དགའ་སྤྲོ་སྤྲོ་གནང་གི་ཡོད་རེད། བོད་པའི་སྤྱི་ཚོགས་ཡོད་ཚད་ཚང་མ་ལ་རྒྱ་གར་རང་བཙན་གྱི་སྲུང་བརྩི་དེ་གནང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་སེམས་གཏིང་ལ་དངོས་གནས་ག་རེ་དགོས་འདུག་ལབ་ཡ་ཅིག་ར། ད་བོད་རང་བཙན་དེ་གལ་ཆེན་པོ་ཡིན་པ་དེ་ནི་ད་རིང་ཉིན་མོ་དེ་དྲན་གསོ་འདྲ་བོ་ཅིག་ཆགས་བསྡད་འདུག་བྱས་ཙང་ཚང་མ་ལོ་ངེས་པར་དུ་བོད་རང་བཙན་ལབ་ཡ་དེ་དབུ་ཡར་ལེན་དུས་ཙམ་པ་ལ་གནས་ཡ་བྱས། ཨ་ནི་རྒྱ་དམར་བོད་ནས་མཐའ་སྐྲོད་བཏང་ལབ་ཡ་དེ་དབུ་མར་བཏང་དུས་ཙམ་པ་ལ་ནི་ར། Breathe in བོད་རང་བཙན། Breathe out རྒྱ་དམར་བོད་ནས་མཐའ་སྐྲོད་བཏང་ལབ་ཡ་དེ་དེའི་གི་གོམས་གཤིས་དེ་ཨ་ནི་ད་རིང་ནས་ནི་ཡོང་བ་གནང་རོགས་གནང་ཞུ་ཡིན་ར། ཨ་ནི་དེ་ནས་དམིགས་བསལ་གྱི་གལ་ཆེན་པོ་ག་རེ་ཆགས་འདུག་ཟེར་བ་ཡིན་ན། ད་རིང་གི་ཉིན་མོ་དེ་ད་ད་ལྟ་ང་ཚོ་ལྡི་ལི་ལ་ཨ་ནི་བོད་རང་བཙན་ཚོགས་ཆེན་ཚོགས་ཀྱི་ཡོད་རེད། ཨ་ནི་དེ་ལ་ད་རིང་ཚེས་15ལ་ཨ་ནི་འབའ་བ་བློ་བཟང་ཕན་བདེ་ལགས་དགེ་བཤེས་ལྷ་རམས་པ་ཡར་ལྡི་ལི་ལ་ད་རིང་ཆིབས་བསྒྱུར་གནང་གི་འདུག་ཨ་ནི་དེ་ནས་ང་རང་གི་ངོ་ཤེས་པ་བསྟན་འཛིན་བཟང་མོ་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། རང་བཙན་དོན་གྲུབ། ཨ་ནི་ཚང་མས་ཀྱི་མཁྱེན་མཁྱེན་པ་དབང་ལྡན་ལགས། ཚང་མ་ལོ་ང་རང་གི་ངོ་ཤེས་པ་དེ་ཚོ་ད་ལྟ་དེ་ཚོ་ཕེབས་ཡ་རེད་ཤག་ས། དེ་ནས་ང་རང་གི་ཡང་ངོ་མ་ཤེས་པ་ཡང་བོད་མི་མང་པོ་ཅིག་སྙིང་སྟོབས་ཆེན་པོ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཚང་མ་ལོ་ལ་ད་རིང་གི་ཉིན་མོ་འདི་རྩ་ཆེན་པོ་ངོས་འཛིན་བྱེད་པ་ལ་ཐུགས་རྗེ་གནང་ར། ཨ་ནི་དམིགས་བསལ་གྱི་ང་རང་ཚོ་བོད་གཞུང་ནས་ཕྱག་ལས་གནང་མཁན་གྱི་ང་ཚོ་དགེ་བཤེས་ལྷ་རམས་པ་བོད་རང་བཙན་ཚོགས་ཆེན་ལ་ཆིབས་བསྒྱུར་གནང་བ་འདི་ཧ་ལས་པའི་གི་དགའ་བསུ་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ནི་རང་བཙན་ཚོགས་ཆེན་དེ་ལ་ང་ད་ཡོང་མ་ཐུབ་ཡས་དེ་གི་ང་སེམས་པ་སྐྱོ་བོ་འདུག་ར། ཨ་ནི་ཚེས་16ནས་17 18 19ལ་ནི་ཉི་མ་བཞི་རིང་ལ་ཚོགས་ཆེན་གལ་ཆེན་པོ་ད་ང་ཚོ་བོད་ཀྱི་རྒྱལ་རབས་ནང་ལ་ད་ལོ་ལྟར་རེ་བཞིན་གལ་ཆེ་ཤོས་ཆགས་ཡས་ཀྱི་ཉི་མ་ཅིག་ཆགས་ཀྱི་ཡོད་རེད་ར། ད་ལྟ་ཉི་མ་ཁ་ཤས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ལ་ང་རང་ངོས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། བོད་གཞུང་གི་ལྟ་བ་ལམ་ཕྱོགས་དེ་གང་མགྱོགས་མགྱོགས་འགྱུར་བ་བཏང་རོགས་གནང་། བོད་མི་མང་གི་སེམས་ལ་ཡོད་སྐྱོ་དེ་ཨ་ནི་ལག་ལེན་བསྟར་རོགས་གནང་། འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བོད་རང་བཙན་དེ་གལ་ཆེ་ལོས་དེ་ཨ་ནི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད་རེད་བ། ད་ལྟ་གཟིགས་མཁན་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། དེ་ལ་ང་ལ་འདི་དགོས་འདུག་ལབ་ཡ་ཅིག་ཡོད་ར། ངའི་གི་སེམས་ལ་འདོད་པ་འདི་ཡིན་ལབ་ཡ་དེ་བསམ་པ་ཙམ་མིན་པ་ནི་ཁ་ནས་མར་ཐོན་རོགས་གནང་། ཐོན་ཡ་དེ་སྤོབས་པ་ངང་ནས་ཐོན་རོགས་གནང་། མི་རིགས་ཀྱི་ལ་རྒྱ་ཡོད་བསམ་ནས་ཨ་ནི་ཐོན་རོགས་གནང་། འོ་འདི་ཞུ་ཡ་ཡིན། ད་ང་ད་རིང་གི་ཉིན་མོ་འདི་ཧ་ལས་པའི་གི་སེམས་པ་སྐྱིད་པོ་འདུག་ར། 15th August, Indian Independence Day, 77th Independence Day. ད་དེ་འདྲའི་གི་རང་བཙན་ཐོབ་ནས་ལོ་མང་པོ་དེ་འདྲའི་འགྲོ་ཡོད་རེད། ཨ་ནི་ང་རང་ཚོ་ལ་ཅིག་ག་ལབ་དགོས་རེད། ཧོབ་ལབ་ཀྱི་རེད་བ། རེ་བ་ཡོང་ཡས་ཀྱི་ཉི་མ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ལ་དངོས་གནས་ཀྱི་སེམས་གཏིང་ནས་དགའ་ཡ་རེད་དོ། ཨ་ནི་དེ་ནས་ང་ཚོ་བོད་མི་མང་པོ་ཅིག་ ད་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་དགོས། ད་འདི་བསམ་བློ་བཏང་རོགས་གནང་རོགས། རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ང་ཚོ་བོད་ཀྱི་ཆོས་རིག་ཡི་གེ་རིག་གཞུང་གཞས་སྣ་ཚང་མ་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་རང་བཙན་ལབ་ཡ་དེ་ཧོན་ཐོ་རེ་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རྒྱ་ཡི་བར་ལ་བསྡད་ཀྱི་ལབ་ནས་ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ནས་ཁ་གྲག་རྒྱུ་བཤད་མཁན་ཡང་མི་རིགས་ཁ་ཤས་ཅིག་འདུག་བ། ཁོང་ཚོ་གིས་དངོས་གནས་ཀྱི་སེམས་གཏིང་ནས་བོད་ལ་དགའ་གི་མི་འདུག་ལབ་ཡིན་པ་ངེད་ཀྱིས། ད་ང་ཚོའི་གི་སྐད་ཡིག་ནང་ལོགས་ནས་ང་ཚོའི་སྐད་ཡིག་དེ་ཕྱུག་པོ་ཞེ་པོ་རེད་བོད་ཡིག་དེ། སྐད་ཡིག་ནང་ལོགས་ནས་ཐ་སྙད་ཁ་ཤས་ཅིག་རྩ་བརླག་བཏང་ཡས་ཀྱི་ཐབས་ཤེས་བཏང་གི་འདུག་ལབ་ཡིན་ར། དེའི་ནང་ལོགས་ནས་ཐ་སྙད་རང་བཙན་ལབ་ཞིག་འདུག་ཨ། འདི་རྩ་བརླག་བཏང་ཡས་ཀྱི་ཐབས་ཤེས་བཏང་གི་འདུག་སྐད་ཡིག་དེ་མེད་པ་བཟོ་ཡས་ཐབས་ཤེས་བཏང་གི་འདུག་བྱས་ཙང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་མཁན་དེ་གི་ཁ་ནས་རང་བཙན་དོན་མ་ཆོད་པ་དང་དེ་འདྲའི་ལབ་ཀྱི་ཡོད་ན་དེ་ག་ལེ་ག་ལེ་རྒྱ་གཞུང་ལ་རྒྱབ་སྐྱོར་བྱས་ནས་ང་ཚོའི་གི་སྐད་ཡིག་གཏོར་བཤིག་བཏང་དགོས་རེད་ལབ་ཡིན། རང་བཙན་ལབ་ཡས་དེ་བོད་ཡིག་གི་ཚིག་མཛོད་ནང་ལོགས་ནས་ཐ་སྙད་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་ར། ད་འདི་ཡས་འཕྲོ་བརླག་བཏང་ཡས་ཀྱི་ཐབས་ཤེས་བཏང་གི་འདུག་ཨ། དེ་ཚོ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་ར། ཨ་ནི་དངོས་གནས་བྱས་ན་ང་ཚོ་ད་ལྟ་National Holiday་ཆགས་ཀྱི་ཡོད་རེད་ར། ད་ལྟ་ངེད་ཀྱི་རྒྱལ་ཁབ་དེ་ལ་ཡིན་ན་ཡང་ང་duty་འཁེལ་སོང་། ལས་ཀ་འདི་ལོ་གཅིག་ལ་ཟླ་བ་ཁ་ཤས་མ་ཤེས་ལས་ཀ་བྱེད་ཀྱི་མེད་དུས་ཨ་ནི་ཅིག་དཀའ་ངལ་དེ་འདྲ་ཁྱོན་ནས་མེད་པ་ཐོག་ནས་སེམས་པ་སྐྱིད་པོའི་ངང་ནས་ལས་ཀ་ཆགས་འགྲོ་གི་ཡོད། གུང་སེང་ཡིན་ནའི་ཡིན་མིན་ནའི་མེད་ལབ་ཞིག་འདུག་ད་རྒྱ་གར་འདྲ་བོ་ཅིག་ཡིན་པ་ན་དེ་རྒྱ་གར་རང་བཙན་རྒྱལ་ཁབ་ལ་སྤོབས་པ་སྐྱེ་གི་ཉི་མ་ཅིག་ཆགས་འགྲོ་གི་རེད་ར། 15th་August་ཅིག་འདུག་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་ན་དེ་རིང་དེ་ཁོ་རང་ཚོའི་གི་ཆོས་ཀྱི་ཐོག་ནས་དུས་ཆེན་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱལ་ཁབ་གང་ཚང་གུང་སེང་རེད་དེ་རིང་། ད་འཇར་མན་ནང་ཞུ་བས་ན་Mariä Himmelfahrt་ལབ་ནི་དེའི་གི་ཐོག་ནས་གུང་སེང་ཆགས་ཀྱི་ཡོད་རེད། ཨ་ནི་དེ་ང་ཡི་ལས་ཀ་ཆགས་འགྲོ་དུས་ཙམ་པ་དྲང་པོ་བཤད་ར་ཡ། ང་ལ་ཁྱད་པར་ཞིག་ད་མི་འདུག་གཟའ་སྤེན་པ་ཉི་མ་ཟླ་བ་མིག་དམར་གུང་སེང་ཡོད་ནི་རེད་མེད་ནི་རེད་ར་ཡང་ཨ་ནི། ཡ་ཡ་ད་མཚམས་བཞག་གི་ཡིན། ཨ་ནི་དེ་རིང་རྣམ་པ་ཚོ། དྲ་སྒམ་འདི་ཚོ་ཚང་མ་དྲ་རྒྱ་ནང་ད་བེད་ཁོ་ར་ཁེངས་ནས་བསྡད་ཡོད་རེད་ད། རྒྱ་གར་རང་བཙན་སྲུང་བརྩི་ག་འདྲས་བྱེད་ཀྱི་འདུག་ལབ་ནས་བེད་ད་ལྟ་རེ་ལྟ་ཚད་རེད། སེམས་པ་སྐྱིད་པོའི་ངང་ནས་ལྟ་རོགས་གནང་ཟེར་ར། བི་ཌི་ཡོ་རེ་རེ་མཐོང་དུས་ཙམ་པ་ལ་བོད་རང་བཙན་མྱུར་དུ་ཐོབ་པ་ཤོག་ལབ་ནས་སྨོན་ལམ་སྐྱོན་རོགས་གནང་ཟེར་ར། འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཞན་པ་རྒྱ་གར་རང་བཙན་སྲུང་བརྩི་བྱས་ལ་དགའ་སྣང་ལེན་ནས་ག་རེ་བྱས་ལབ་བརྗོད་ཡ། རྒྱལ་ཁབ་གཞན་པ་ཅིག་ལ་སོ་སོའི་གི་རང་དབང་དང་རང་བཙན་རག་པ་དེ་ལ་དགའ་སྣང་བྱས། ཨ་ནི་དཔེ་ཡག་པོ་མཐོང་། སོ་སོའི་མི་རིགས་ལ་རང་བཙན་དགོས་མ་རེད་ལབ། སྐད་ཡིག་ནང་ལོགས་ནས་ཐ་སྙད་རང་བཙན་འདྲ་བོ་འདྲ་མེད་པ་བཟོས་ཀྱི་ཐབས་ཤེས་བཏང་ན་ཨ་ནི་འགྲིག་གི་མ་རེད་བ། ད་རྒྱ་མི་གིས་ནི་ལས་ཀ་འདི་བྱེད་ཀྱི་ཡོད་རེད། ད་དེང་སང་གོ་ཡ་འདི་ག་རེ་རེད། ང་ཚོའི་གི་བོད་ལབ་ཡ་ཚིག་ཅིག་ཡོད་རེད་བ། tea bag་ལབ་ཡ་དེ། དེ་མེད་པ་བཟོས་ནས་རྒྱ་མི་གིས་རྒྱ་སྒོ་ཁོ་རང་ཚོའི་གི་མིང་ཅིག་སྤྲད་ཀྱི་འབད་བརྩོན་བྱེད་ཀྱི་འདུག་བ། མི་མང་གི་སེམས་ལ་ཨ་ནི་ཁོ་རང་ཚོའི་གི་ཐ་སྙད་ཁྱད་མཚར་སྤྲད་རྒྱུ་དེ་ཨ་ནི་སྦྱར་བཅོས་ཀྱི་ཐབས་ཤེས་བཏང་གི་འདུག་བ། ང་ཚོ་ནི་བོད་བོད་ལབ་དགོས་ར། ཨ་ནི་བོད་ལབ་ཡ་དེ་ཡས་བོད་རྒྱལ་ཁབ་ཀྱི་ཐ་སྙད་ཚང་མ་ནས་གལ་ཆེ་ཤོས་དེ་རེད། བོད་ལབ་ཡ་དེ། ད་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ལབ། ཨ་ནི་བོད། ཨ་ནི་རང་བཙན། ཨ་ནི་ཚིག་ཐ་སྙད་གཙང་མ་ལབ་ཡ་དེ་ཚོ་ལབ་མ་ཆོག་པ་དང་། ཨ་ནི་བྲིས་མ་ཆོག་པ་དང་བསམ་མ་ཆོག་པ་དེ་བཟོས་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་མི་རིགས་ཀྱི་ལ་རྒྱ་གལ་ཆེ་ཤོས་སྐད་ཡིག་དེ་གཏོར་བཤིག་བཏང་གི་ཐབས་ཤེས་བཏང་དགོས་རེད། བྱས་ཙང་དགྲ་དེ་ང་ཚོའི་བསམ་པ་ལ་ག་དུས་ཡིན་ནའི་ཕྱི་ལ་རེད་བསམ་གྱི་འདུག་བ། ནང་ལ་དགྲ་ཡོད། བསམ་བློ་རྒྱ་ཆེ་བཏང་ན་ནི་དགྲ་སུ་རེད་དོ་བལྟས་ནས་དངོས་གནས་ངོས་འཛིན་བྱས་ནས་དགྲ་དེ་ཚོ་ཨ་ནི་མེད་པ་ཤོག་མེད་པ་སྤྲོད་ཤོག་ལབ་ནས་སྨོན་ལམ་རྒྱབ་པའི་ཅིག་རེད་ཤག་དགྲ་དེ་ཚོ་སོ་སོའི་གི་ནང་ལ་ཚུར་རང་འཇགས་ལོག་ནས་སྔོན་ལ་རང་འཇགས་འགྱུར་བ་ཤོག་ཀླད་པ་འཁྲུག་བསྡད་རེད། སྨྱོན་པ་འདྲ་བོ་ཆགས་ནས་ད་དེ་སྨན་དེ་སྤྲད་དགོས་ར། ད་ང་ཚོའི་གི་སྨན་གལ་ཆེ་ཤོས་དེ་love and compassion་ལབ་དགོས་ར་ཡ། འོ་འདི་སྤྲད་ནས་ཨ་ནི་ཚུར་སྔོན་ལ་ཚུར་རང་འཇགས་འགྱུར་བ་ཤོག་ཀླད་པ་དེ་ཐང་པོ་རང་འཇགས་ཆགས་པ་ཤོག་ར། ད་འདོད་ཐང་པོ་ཞེ་དྲག་ཆགས་མི་འདུག་ན་ཨ་ནི་མར་རྒྱང་འབུད་བཏང་ཡས་རེད། ཨོ་ཁེ། ཨ་ནི་བོད་རྒྱལ་ལོ། Free Tibet། བོད་རང་བཙན་རྒྱལ་ལོ།